སྤྱི་ཟླ་11པའི་ཚེས་12དང་13བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་མིའི་སོ་ནམ་གཞིས་ཆགས་18དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གཙོས་མཉམ་འབྲེལ་ཁག་15འི་ཚོགས་གཙོ་དང་ལས་དྲུང་བཅས་ཁྱོན་ཚོགས་བཅར་བ་44ལྷན་འཛོམས་ཀྱིས། བཙན་བྱོལ་བོད་མིའི་སོ་ནམ་དང་མཉམ་འབྲེལ་གྱི་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་སྲིད་སྐྱོང་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་ལྟར། ཚོགས་ཆེན་འདིའི་ཐོག་གྲོས་གཞི་གཙོ་བོ་བཞི་དང་འབྲེལ་ནས་གྲོས་ཆོད་30གཏན་འབེབས་གནང་སོང་བས། འདིའི་སྐོར་ནང་སྲིད་ལས་ཁུངས་ཀྱི་སོ་ནམ་ཚན་པའི་འགན་འཛིན་ཟུང་དྲུང་དོན་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཁག་ཅིག་ཞུ་སྐབས། ཁོང་ཉིད་ནས་ད་ལན་གྱི་གྲོས་ཆོད་ནང་སྔར་དང་མི་འདྲ་བ་གང་ཡོད་པ་རྣམས་ཀྱི་སྐོར་ངོ་སྤྲོད་གནང་གསལ། མ་འོངས་པའི་ཁྲོམ་རའི་གནས་སྟངས་པའི་དོན་དག་ག་རེ་མེད་དེ་འདྲའི་ང་ཚོ་གི་འཆར་གཞི་མང་པོ་ཅིག་བྱས་ནས་ཨ་ནི་ཁོ་རང་ཚོ་དགོངས་ཚུལ་དེ་གའི་ཆ་ཚང་སྤུངས་ནས་ང་ཚོ་གྲོས་གཞི་གཏན་འབེབས་བཟོས་ནས་ཁོ་ནི་ལོ་ནས་ལོ་བསྟུད་ནས་དགོས་ཀྱི་རེད། དེ་ཡིན་ནའི་མ་འོངས་པ་དངོས་གནས་ཁོ་ཅིག་གི་ཕུགས་བརྟན་པོ་ཅིག་ཡོང་ཡ་དང་རྒྱུན་གནས་ཐུབ་པ་ཅིག་ལ་ཡོང་གི་རེད་བསམ་པའི་བརྒྱ་ཆ་100ཡིད་ཆེས་ཞུ་གི་ཡོད་ཞུ་ཡ་ཡིན། གཞན་ཡང་ཉིན་གྲངས་གཉིས་ཀྱི་ལྷན་ཚོགས་འདིའི་སར་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ནས་དབུ་འབྱེད་ཀྱི་མཛད་སྒོ་ནས་བཟུང་ཚོགས་ཐོག་དང་དེ་བཞིན་མཇུག་བསྡོམས་མཛད་སྒོ་བཅས་པར་དབུ་བཞུགས་གནང་སོང་ལ། བོད་མིའི་གཞིས་སྒར་ཁག་ཏུ་སྤྱི་པའི་ལས་དོན་ནང་ཞུགས་པའི་སྐབས་ནུས་པ་མཉམ་སྤུངས་དང་ཁྲིམས་སྒྲིག་དང་མཐུན་པ། དེ་བཞིན་ལས་བསྡོམས་དུས་ཐོག་ཏུ་ཕུལ་ཐུབ་པ་དགོས་རྒྱུ་བཅས་པ་གལ་ཆེ་ཡིན་སྐོར་ནན་བརྗོད་གནང་བ་དང་ཆབས་ཅིག། གཞིས་ལས་ཁང་དང་མཉམ་འབྲེལ་ལས་ཁུངས་གཉིས་དེ་ལག་པ་གཡས་མ་གཡོན་མ་ཟེར་བའི་ཆགས་བསྡད་ཡོད་རེད་མ་གཏོགས་གཅིག་གིས་ཐ་དད་ཀྱི་རྦད་དབྱེ་བ་ཕྱེ་ཐུབ་ཡ་དེ་ཁག་པོ་རེད། དེ་ཡིན་དུས་ལས་ཀའི་ངོ་བོ་ཐོག་ནས་སོ་སོ་སོའི་ལས་དོན་སྒྲུབ། ཡིན་ནའི་མཉམ་རུབ་ཀྱི་ལས་ཀ་བྱས་ཏེ་འཆར་གཞི་གསར་པ་ག་རེ་བཟོ་གི་ཡོད་ནའི་ས་གནས་འགོ་འཛིན་མཉམ་དུ་གོ་བསྡུར་བྱས་རྗེས་ནང་སྲིད་ལ་ཡར་བཏང་ཡ་བྱས་པ་ཡིན་ན། ནང་སྲིད་ལ་ཡ་ཡིད་ཆེས་རྙེད་པ་བཟོ་ཡ་དེ་ཡང་ས་གནས་འགོ་འཛིན་གྱི་རྒྱུ་མཚན་དང་དེ་ཚོ་དྲངས་བྱས། ཨ་ནི་ལས་འཆར་འདི་བྱས་པ་ཡིན་ན་ཁུངས་འཁྱོལ་ས་རེད་བྱས་ནས་མཉམ་འབྲེལ་གྱིས་གསུངས་པ་ནང་བཞིན་བྱས་ནས་འདི་ལ་ཡང་རྒྱབ་གཉེར་དེ་ཨ་ནི་ཁུངས་མ་འཁྱོལ་བ་ཡིན་ན་ས་གནས་རང་ནས་ཡག་པོ་བྱས་ནས་གོ་བསྡུར་བྱས་རྗེས་ད་འདི་ང་ཚོ་ག་ཚོད་བྱས་པ་ཡིན་ན་ཁུངས་འཁྱོལ་ས་མ་རེད་ལབ་བྱས་པ་ཡིན་ན་ནང་སྲིད་ལ་ཡང་སྤུངས་མ་དགོས་པ་བྱས། དེའི་དུས་ཚོད་འཕྲོ་བརླག་བཏང་མ་དགོས་པ་བྱས་འདུག་བྱས་ནས། དབུ་འབྱེད་ཀྱི་མཛད་སྒོར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་དུས་སྐབས་སུ་ས་གནས་ལྔ་དྲུག་གི་མཉམ་འབྲེལ་གྱོང་གུན་འོག་འགྲོ་བཞིན་ཡོད་སྐོར་གསུངས་སོང་བས། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་ཟུར་པད་མ་བདེ་ལེགས་ལགས་སུ་དེ་དག་གི་རྒྱུ་མཚན་སྐོར་བཀའ་འདྲི་ཞུ་སྐབས། ཁོང་ཉིད་ནས་གཙོ་བོ་ནད་ཡམས་ཀྱི་དུས་སུ་ཚོང་དང་འབྲེལ་བའི་ལས་དོན་མང་ཆེ་བར་གྱོང་གུན་ཡོད་པ་ཞིག་དང་། གཞན་ས་གནས་ཁག་ཅིག་ལ་མང་ཚོགས་ནས་མཉམ་འབྲེལ་ནང་ལྷན་ཞུགས་མི་ཐུབ་པ་སོགས་ཀྱི་དཀའ་ངལ་ཡོད་སྐོར། ཉེ་ཆར་ཏེ་ཛུ་ཁུལ་དུ་སྐོང་ཚོགས་གནང་བའི་མཉམ་འབྲེལ་གྱི་ཚོགས་འདུའི་ཐོག་བཀའ་བསྡུར་བྱུང་བ་རྣམས་ངོ་སྤྲོད་གནང་སོང་ལ། ད་ལྟའི་ཆར་ཁོང་རྣམ་པས་དཀའ་ངལ་དག་སེལ་སླད་ཐབས་ལམ་གང་གཟིགས་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། མཉམ་འབྲེལ་གྱི་ས་གནས་འདི་གི་ཡང་འཆར་གཞི་ཚད་ལྡན་ཡོད་པ་ཡིན་ན་མཉམ་འབྲེལ་གཞན་པ་ཚོ་གི་གཅིག་ཕན་གཅིག་རོགས་བྱས་ནས་མ་རྩ་འདི་ནང་བླུགས་ནས་ཁོ་ཡར་སློང་ཐུབ་ཡག་གི་ལས་ཀ་བྱེད་ཀྱི་ཡིན་ཟེར། གཞི་རྩའི་དེ་རིང་གི་ལྷན་ཚོགས་དེ་བཞིན་སྤྱི་ལོ་2007ལོ་ནས་བཟུང་ལོ་ངོ་14འི་རྗེས་སུ་སོ་ནམ་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ལྷན་ཚོགས་མཉམ་དུ་སྐོང་ཚོགས་གནང་བ་ཞིག་ཆགས་ཀྱི་འདུག་ལ། རིམ་པས་ལོ་ལྟར་སྐོང་ཚོགས་གནང་ཐུབ་རྒྱུར་འབད་བརྩོན་གནང་འཆར་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།